ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཀ་ཁ་ག་ང་ཟེར་བའི་ད་ང་ཚོ་བོད་ཡིག་གི་འདི་བོད་ཀྱི་ཚིག་དུམ་མང་པོ་ཟིག་སློབ་སྦྱོང་བྱེད་ས་གི་མཉེན་ཆས་གསར་པ་ཅིག་བཟོས་ཡོད་རེད། ཨ་ནི་ད་དེ་གི་མཉེན་ཆས་དེ་ཡང་བཟོ་དགོས་ཡ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། ད་ང་ཚོ་དེང་སང་བོད་ཀྱི་སྤྱི་ཚོགས་ནང་ལོགས་ད་ཨ་ན་གྲོང་ཁྱེར་ནང་འཚར་ལོངས་བྱུང་བ་ལ་སོགས་མཚོན་པའི་གི་འདི་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་སྐད་རིགས་གཞན་དུ་བྱང་ཆུབ་པ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་བོད་ཡིག་འབྲི་ཀློག་ལ་དཀའ་ངལ་ཡོད་བསྡད་མཁན་དེ་འདྲ་མང་པོ་ཅིག་གིས་རང་གི་བརྩམས་ཆོས་དེ་འདྲ་བོ་ད་དྲ་ལམ་ཁག་ནང་སྤེལ་བ་ཡིན་ན། དཔེར་ན་སྐད་འཕྲིན་དང་མགྱོགས་འཕྲིན་ལ་སོགས་ནང་སྤེལ་བ་ཡིན་ན། མི་གཞན་པ་དེ་ཚོ་གིས་བོད་ཡིག་གི་མཆན་བྲིས་ཡོང་གི་འདུག་དེ་འདྲ་དེ་ང་ཚོ་དེབ་ཀློག་ཤེས་ཀྱི་མི་འདུག་དེ་ནས་ཡང་མི་གཞན་པ་དེ་ལ་སྐད་ཆ་དྲིས་པ་ཡིན་ན་རང་ཉིད་ཀྱི་བམ་ཤོར་འགྲོ་གི་འདུག་ཨ་ནི་ཡང་དེ་ནས་རང་གི་དེ་ཡང་མ་ཤེས་དུས་ན། ཤེས་འདོད་ཆེན་པོ་ཡོད་ཀྱང་དེ་ནས་རང་ཉིད་ཀྱང་བོད་པ་ཕྱེད་ཀ་ཟིག་ཡིན་པའི་གི་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་དུས་ན་ང་ཚོ་དེ་དག་གི་དཀའ་ངལ་ཡོངས་སུ་སེལ་ཆེད་དུ་མཉེན་ཆས་འདི་བཟོས་པ་ཡིན། དེ་འདྲ་ཅིག་ད་མཉེན་ཆས་དེ་སྒོ་ཕྱེ་བ་ཡིན་ན་འདི་འདྲ་ཅིག་བྱས། ད་འདི་གི་མཉེན་ཆས་འདི་གི་རྒྱུ་ཆ་འདེམས་སྒྲིག་བྱེད་སྟངས་གི་མཚམས་ནས་ཞུ་བ་ཡིན་ན། ང་ཚོ་གི་མགྱོགས་འཕྲིན་དང་སྐད་འཕྲིན་ནང་ལོགས་ད་རྩོམ་ཡིག་འདི་བརྙན་དང་ཨ་ནི་རྩོམ། དེ་ནས་འདྲ་པར་ལ་སོགས་པ་ད་རིགས་སྣ་མིན་སྣ་ཚོགས་ཅིག་གི་འོག་ན་ད་མཆན་ཡོད་པ་དེ་ཚོ་ཚང་མ་བརྒྱ་ཕྲག་སྟོང་ཕྲག་མང་པོ་ཙི་ང་ཚོ་སར་མཉམ་དུ་བསྡུས་ནས། ཨ་ནི་དེའི་ནང་ནས་ད་མི་མང་ཆེ་ཤོས་ཀྱི་བེད་སྤྱོད་གཏོང་ཆེ་ཤོས་གཏོང་བ་དེ། ད་དེ་ནས་བེད་སྤྱོད་ཆེ་ཤོས་དེ་ན་འདྲ་དེ་ཚོ་ཚང་མ་དེ་མཉེན་ཆས་ཀྱི་འདེམས་སྒྲིག་བྱས་ནས། ད་ཁོ་རང་གི་རྒྱུགས་ཆེ་ཤོས་དེ་ཚོ་ང་ཚོ་འདིའི་ནང་བླུགས་ནས་ད་ཚན་པ་བཞི་ལ་བགོས་ནས་ད་བཟོས་ཡོད། དེ་འདྲ་ཅིག་བྱས། ཨ་ནི་མཉེན་ཆས་འདི་ཁོ་རང་གི་ཁྱད་ཆོས་ལྟ་བུ་ཡིན་ན། ཨ་ནི་མཉེན་ཆས་འདི་གི་སྐད་ཡིག་བོད་ཡིག་ནང་བསྒྱུར་ཡོད་རེད། དེ་ནས་འདིའི་སྐོར་དེ་རང་ན་ལྟ་བ་ཡིན་ན་མཉེན་ཆས་ཀྱི་སྐོར་ཤེས་ཐུབ་པ་དང་། ཨ་ནི་སྐད་རིགས་ཀྱི་ཆ་ནས་བཤད་པ་ཡིན་ན། ཨ་ནི་སྐད་རིགས་གསུམ་གྱི་ནང་ང་ལྟ་རྒྱུ་ཡོད་རེད། དེ་གཅིག་དེ་ནས་ད་ཚན་པ་འདི་ན་ཚན་པ་བཞི་རེད། ཚན་པ་རེ་རེ་གི་འོག་ན་ཡང་འདི་ཚིག་དུམ་རིགས་མ་འདྲ་བ་མང་པོ་མཉམ་དུ་བླུགས་ཡོད་རེད། དེ་འདྲ་གཅིག་དང་། དེ་ནས་ཚན་པ་རེ་རེ་གི་འོག་ལ་མནན་པ་ཡིན་ན་དེ་ལ་ཡང་སློབ་ཚན་དངོས་གཞི་གཅིག་དང་ཡང་ཁོ་རང་གི་དྲི་བའི་རོལ་རྩེད་གཅིག་ངོ་སྤྲོད་ཀྱི་ཡོད་རེད། དེ་གཅིག་གཅིག་དེ་ནས་ཡང་ཁྱེད་རང་གི་འདི་གི་ཡིག་འདི་ཡིག་གཟུགས་ཆེ་ཆུང་ལ་སོགས་པ་འདི་འདྲ་གཅིག་དགོས་ཀྱི་ཡོད་ན། འདི་འདྲ་བྱས་ནས་ད་ཡིག་གཟུགས་ཆེ་ཆུང་དང་ཡང་ཚོན་མདོག་ལ་སོགས་པ་ཡང་བསྒྱུར་ཐུབ་ཀྱི་ཡོད་རེད། དེ་འདྲ་གཅིག་གཅིག་ང་ཚོ་དཀར་པོའི་ནང་བཞག་དེ་ནས་དང་པོ་ང་ཚོའི་སློབ་ཚན་དངོས་གཞི་རང་གི་ནང་ང་གཅིག་ཡོད་ད། དེ་ནས་ཡིག་གཟུགས་དེ་ཆེ་རུ་དང་། དེ་ནས་ཡང་ཁ་དེ་ཚོ་བཀྲམ་ནས་བཞག་དགོས་ཀྱི་ཡོད་ན་འདི་འདྲ་བྱས་ནས་བཞག་ཆོག་འདུག་འོ་དེ་རང་གི་འདོད་པ་ལྟར་དུ་བཞག་ཆོག་འདུག་འདི་འདྲ་གཅིག་གཅིག་འདི་འདྲ་བྱས་ན་ལེན་པོ་འདྲ་བོ་ཅིག་འདུག་དེ་ནས། ད་ཅི་དེ་ནས་འདི་སྒྲ་གི་ཐག་དེ་ནང་ཉིན་ན་ཁྱེད་རང་གི་འདི་ནང་ལ་ལས་ཀ་གང་བྱེད་དགོས་ཀྱི་ཡོད་པ་དེ་ཚང་མ་ཤེས་ཀྱི་རེད། དེ་ནས་ཁྱེད་རང་གི་འདི་ནང་ནས་དང་པོ་བཀྲ་ཤིས་བདེ་ལེགས་དང་རྟེན་འབྲེལ་ཞེས་ཟེར་རྒྱུ་དེ་ཚོ་ཚང་མ་དེ་ཁྱེད་རང་གི་དང་པོ་ག་འདྲ་ཟིག་བྱས་ནས་ཀློག་གི་འདུག་ག་འདྲ་ཟིག་བྱས་ནས་འབྲི་དགོས་ཀྱི་འདུག་དེ་ཚང་མ་རང་གི་ངེས་པ་ཅིག་དེ་ནས་སྒྲ་ལ་ཡོང་ནས་བསྐྱར་དུ་ཉན་ཆོག་གི་རེད། དེ་འདྲ་ཅིག་ཅིག་དེ་ནས་ད་འདི་ནས་ཚིག་རེ་རེ་སློབ་སྦྱོང་གྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་བཀྲ་ཤིས་བདེ་ལེགས་རེད་འདུག་ཟེར། དེ་ནས་རེ་རེ་གི་སྒང་ལ་ད་ཁྱེད་རང་གི་སྟེང་ནས་བསྐྱར་དུ་ཉན་ཐུབ་ཀྱི་ཡོད་རེད་ཟེར། དེ་ནས་འདིའི་སྒང་ལ། ཨ་ནི་ད་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་ངས་ཧར་ནང་ང་སྦྱོང་ཚར་རེད་ཟེར། ད་ཚུར་ནང་འདི་ན་ད་ཡིག་གཟུགས་ངོས་འཛིན་གྱིས་དེ་ད་ཁྱེད་རང་གི་གལ་སྲིད་འགྲིག་གི་ཡོད་མེད་ལྟ་དགོས་ན། རྟེན་འབྲེལ་ཞུ། ཨོ་དེ་ནས་རེ་རེ་འོག་ན་སྒྲ་ཡོད་རེད་ཟེར། ཁོ་རང་གི་སྒྲ་ཀློག་སྟངས། ཨོ་དེ་ཅིག་འདི་ཡང་དེ་གཅིག་པ་ཅིག་ཨོ་དེ་གཅིག་ཅིག་དེ་ནས་ད་ང་ཚོ་གི་དངོས་གཞི་དེ་ཚར་སོང་བ་ཅིག་དེ་ནས་དྲི་བའི་རོལ་རྩེད་ཟེར་བ་དེ་འདི་ནང་ལ་ཡོང་། ཐུགས་རྗེ་ཆེ། འདི། ཐུགས་རྗེ་ཆེ་ཟེར་བ་ཁྱེད་རང་ད་འགྲིག་ནོར་སོང་ཟེར། ཨོ་ཐུགས་རྗེ་ཆེ་ཟེར་བ་དེ་འོག་མ་སྔོན་པོའི་ནང་ལྗང་ཁུ་ནང་ཡོད་དེ་དེར། འདི་འགྲིག་སོང་ཨ། ད་ང་ཚོ་གི་མགྱོགས་པོ་ཉིན་འགྲོ་དཔེ་མཚོན་གྱི་ཆེད་དུ་འགྲོ་གི་ཡིན་ད། འདི་ཁྱེད་རང་གི་ཀློག་རྒྱུ་གི་སྒྲ་དེ་འདི་གོང་གི་ཚིག་དུམ་འདི་གི་ཀློག་སྟངས་ནི་གང་རེད། འདི་སྐུ་ཚེ་བརྟན་ཟེར་རྒྱུ་རེད་འདུག་ཨོཾ་ཟེར་དེ་མར་ནི་རེད་འདུག་དེ་འདྲ་ཅིག་དེ་ནི་རྟེན་འབྲེལ་ཟེར་རྒྱུ་དེ་གི་གང་རེད་ཟེར་ཡིག་འདི་རེད་འདུག་འགྲིག་མ་སོང་། དེ་ནས་ང་ཚོ་དཔེ་མཚོན་གྱི་ཆེད་དུ་ལ་ཚིག་དུམ་ཁ་སྐོང་དགོས་འདུག་བཀའ་དྲིན་ཆེ་རེད་འདུག་དེ་ཡང་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་གང་ནི་འདི་རེད་འདུག་ད་དེའི་ཀློག་དེ་རྒྱུ་གི་སྒྲ་དེ་ངོས་འཛིན་བྱེད་དགོས་འདུག་ང་ཚོ་གི་ཡང་དེ་ཁ་སྐོང་དགོས་འདུག་ཨོ་དེ་འདྲ་ཅིག་ཨོ་ཡིག་གཟུགས་དེ་ཆེ་དྲགས་འདུག་ཡིག་གཟུགས་ཆེ་དྲགས་དེ་ན་ང་ཚོ་གི་འདི། ཁྱེད་ཀྱི་ཁྱོན་བསྡོམས་པའི་དྲི་བ་12ཡོད་པའི་ནང་ནས་ད་དྲི་བ་བདུན་དེ་ཁྱེད་རང་གི་འགྲིག་སོང་ཟེར། དེ་འདྲ་ཞིག་ད་དེ་ནི་ད་འདི་གི་འགྲོ་སྟངས་ཚང་མ་དེ་གཅིག་གྱུར་རེད། ཨ་ནི་ཚན་པ་གཞན་པ་དེ་ཚོ་ཚང་མ་འགྲོ་སྟངས་དེ་གཅིག་གྱུར་རེད་ཟེར། དེ་ནི་མཉེན་ཆས་འདི་གི་ལྟ་སྟངས་དང་ཁྱད་ཆོས་དེ་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།